འདུག་ད་དང་པོ་ང་ཚོ་ཕྱི་ལོ་2019་ལོའི་ཕྱི་ཟླ་3་པའི་ཚེས་པ་13་ཉིན་མོ་དེ་རེད། ད་དང་པོ་ང་ཚོ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡས་དེའི་ཁྲོད་ནས་ཨ་ནི་དུམ་བུ་གསུམ་པ་དང་། དང་པོ་གཉིས་པ་གསུམ་པ་དེ་ཞུས་ཟིན་པ་རེད། ད་བཞི་པ་ལྔ་པ་དེ་ནས་མར་དེ་ཚེ་གཉིས་ཙམ་ཅིག་ཞུ་འཕྲོས་ལྷག་བསྡད་ཡོད་རེད་ང་ཚོ། ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ་གསལ་བ། ད་དེ་ནས་དུམ་བུ་བཞི་པ་ནས་མར་དང་པོ་འཕྲོས་དེ་ནས་མར་ཞུ་གི་ཡིན། ད་སྤྱི་ཡོངས་ཀྱི་ད་ལྟ་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་དེ་ཨ་ནི་གསོ་བ་རིག་པའི་གནས་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་ཙང་། ཨ་ནི་ད་ལྟ་སྨན་གྱི་སྦྱོར་བ་ལ་བརྟེན་ནས་ཨ་ནི་ལུས་གསོ་ཡག་གི་ཐབས་འདི་འདྲས་གནང་བྱས་གང་ལྟར་དགུང་ལོ་བརྒྱ་ཕྲག་མང་པོ་ཨ་ནི་ཕྱིན་པ་ཡིན་པས་ནི་གང་ལྟར་སྐུ་ལུས་ཀྱི་ལང་ཚོ་དེ་མ་ཉམས་པ། ཨ་ནི་རྣམ་དཔྱོད་ཀྱི་ཤེས་རབ་དང་ཚད་ཧ་ཅང་གི་གསལ་པོ་ཡོད་པ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་སྐབས་དེ་དུས་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་དེའི་སྐུ་དུས་ལ་ཡོད་པའི་རྒྱལ་པོ་བདེ་སྤྱོད་བཟང་པོར་ཆ་བཞག་པ་ཡིན་ནའི། འོ་དེ་འདྲས་ཀྱི་ད་སྨན་གྱི་སྦྱོར་བ་ལ་བརྟེན་པའི་ལུས་གསོ་བའི་ཐབས་ཀྱི་དེའི་གསོལ་སྨན་དེ། ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གནང་བྱས་ཨ་ནི་རྒྱལ་པོ་ཟས་གཙང་པོ་ལ་སྨན་ཐོབ་པ་ཡིན་པ་ཡིན་ཙང་རྒྱལ་པོ་བདེ་སྤྱོད་བཟང་པོའི་དགུང་ལོ་ཆ་བཞག་པ་ཡིན་ན་དགུང་ལོ་བརྒྱ་ཕྲག་མང་པོ་བརྒལ་ནས་བཞུགས་པ་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་ན་ཚོད་མ་སྨིན་པའི་ཨ་ནི་རྒྱལ་སྲས་ཆུང་ཆུང་ཅིག་ཡོད་རེད། ཨ་ནི་རྒྱལ་སྲས་ཆུང་ཆུང་དེའི་ཨ་མ་ལ་ཨ་ནི་ང་ད་དུས་ཚོད་གང་གི་ཅིག་ལ་ཡ་ག་འདྲ་ཅིག་ལ་ཨ་ནི་ག་ཟེར་རེད་རྒྱལ་པོའི་ཆབ་སྲིད་འཛིན་ཡག་གི་དུས་ཚོད་རག་གི་རེད་པས་ཟེར་བཤད་པའི་སྐབས་ལ་ཨ་མས་ལན་དེའི་ལན་དེ་ལ། ཨ་ནི་ད་ལྟའི་གནས་བབ་ལ་བརྟག་དཔྱད་བྱས་པ་ཡིན་ན་ཁྱེད་རང་ལ་ཡང་ཨ་ནི་རྒྱལ་སྲས་བྱེད་ཡག་གི་གོ་སྐབས་དེ་ཕལ་ཆེར་ཡོད་མ་རེད། ཨ་ནི་གང་ཡིན་ཟེར་ན་ཡབ་རྒྱལ་པོ་འདི་ལོ་ངོ་བརྒྱ་ཕྲག་མང་པོ་ཕྱིན་ཟིན་པ་རེད། དེའི་བར་ལ་ཡང་ཨ་ནི་བུ་རྒན་པ་དེ་ཚོ་མང་པོ་ཅིག་ཨ་ནི་རྒན་འཁོགས་ཆགས་ནས་ཤི་ཟིན་པ་དེ་འདྲ་མང་པོ་བྱུང་ཚར་རེད། ད་དུང་ཡང་ཨ་ནི་རྒྱལ་པོ་མར་ལོ་བརྒྱ་ཕྲག་མང་པོ་འཚོ་ཞིང་གཞེས་པ་བྱེད་ཤེས་ཀྱི་རེད། གང་ཡིན་ཟེར་ན་རྒྱལ་པོ་འདི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་བསོད་ནམས་ཀྱི་སྟོབས་ལས་བྱུང་བའི་ཨ་ནི་སྨན་གྱི་མཆོག་ཏུ་གྱུར་པ། ཨ་ནི་སྨན་གྱི་སྦྱོར་བ་ལ་བརྟེན་པ་ཡིན་པ་ཡིན་ཙང་། འོ་དེ་འདྲ་བྱས་ནས་གལ་སྲིད་ད་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་མྱ་ངན་ལས་མ་འདས་པ་ཡིན་ན་ཨ་ནི་རྒྱལ་པོ་ཡང་འཁྲུངས་ཀྱི་མ་རེད། ད་མགོན་པོ་ཀླུ་སྒྲུབ་སྐུ་མྱ་ངན་ལས་འདས་པ་ཡིན་ན་ཨ་ནི་རྒྱལ་པོའི་མཉམ་དུ་འཁྲུངས་ཀྱི་རེད། ད་རྒྱལ་པོ་དང་ཨ་ནི་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་གཉིས་ད་ག་ཟེར་རེད། ད་སྐུ་ཚེ་གཅིག་གི་རིང་ཐུང་ཨ་ནི་རྒྱུད་གཅིག་པ་སུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་འདི་ཨ་ནི་ཤེས་རབ་ཆེ་བ་དང་བྱམས་པ་དང་སྙིང་རྗེ་ཧ་ཅང་གི་ཟབ་པོ། ཨ་ནི་འགྲོ་བ་ཀུན་ལ་ཡང་སོ་སོའི་སྲོག་ཡིན་པ་ཡིན་ནའི་ཕངས་མེད་དུ་སྦྱིན་པ་མཛད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གལ་ཏེ་བུ་རང་ཨ་ནི་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་མདུན་ལ་ཕྱིན་བྱས་དབུ་སློང་ནུས་པ་ཡིན་ན་ནི་ཨ་ནི་ཁྱེད་རང་གི་རེ་བ་རྒྱལ་པོ་བྱས་ཏེ་ཨ་ནི་འགྲུབ་སྲིད་པ་རེད་ཞེས་ལབ་པ་རེད། དེ་ནས་ཨ་ནི་རྒྱལ་པོའི་ཨ་མས་ལབ་པ་ནང་བཞིན་བྱས་ཨ་མའི་བཀའ་དང་དུ་བླངས་བྱས་གང་ལྟར་མགོན་པོ་ཀླུ་སྒྲུབ་བཞུགས་སའི་གཙུག་ལག་ཁང་དེ་ལ་ཕར་ཕྱིན་ནས་ཨ་ནི་གཙུག་ལག་ཁང་གི་སྒོ་སྲུང་མཁན་དེ་ཚོ་ལས་ཨ་ནི་ད་ལྟ་ག་ཟེར་རེད། གཙུག་ལག་ཁང་གི་སྒོ་སྲུང་མཁན་དེ་ཚོས་ད་མི་རྒྱལ་སྲས་ཡིན་པ་ཡིན་ཙང་ཨ་ནི་རྒྱལ་སྲས་ལ་ཧ་ཅང་གི་གུས་བཀུར་ཆེན་པོའི་ཐོག་ནས་ཨ་ནི་ག་ཟེར་རེད། ད་ཞེད་སྣང་གི་ཐོག་ནས་ཡང་ཕོ་བྲང་ནང་ལ་ཡང་ལས་སླ་པོའི་ཐོག་ནས་གཏང་རྒྱུ་གལ་བ་རེད། དེ་འདྲ་བྱས་ནས་ཕོ་བྲང་ནང་ཐར། ཨ་ནི་ཕོ་བྲང་ནང་ཐར་བའི་སྐབས་ལ་སྐབས་དེ་དུས་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་ཟེར་རེད། ད་བསྟོད་ཚོགས་ལ་སོགས་པ་དེ་འདྲའི་ཞལ་འདོན་གནང་བྱས་ཨ་ནི་དེར་གཙུག་ལག་ཁང་མཆོད་རྟེན་འདྲ་པོ་ཅིག་ལ་ཡང་སྐོར་ར་བསྐྱོན་ནས་བཞུགས་ཀྱི་ཡོད་པ་དང་ཨ་ནི་མཇལ་བ་རེད། མཇལ་རྗེས་སྐབས་དེ་དུས་གློ་བུར་དུ་ཨ་ནི་རྒྱལ་པོའི་རྒྱལ་སྲས་བུ་ཆུང་ཆུང་དེ་ཕེབས་པ་མགོན་པོ་ཀླུ་སྒྲུབ་ཀྱིས་གཟིགས་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ས་ད་ག་རང་ལ་ཡང་བཞེངས་བཞུགས་ནས་ཨ་ནི་ག་རེ་ཡིན་པ་སྐད་དྲིས་པའི་སྐབས་ལ་ཨ་ནི་སྤྱི་ཡོངས་དེ་ད་དུས་ཚོད་དེ་དགོང་དག་འདྲ་པོ་ཡིན་ས་རེད། དེ་དགོང་མོའི་ཨ་ནི་དུས་ཚོད་དེ་འདྲ་ལ་ཨ་ནི་རྒྱལ་པོའི་བུ་ཨ་ནི་ད་འཚབ་འཚུབ་བྱས་ནས་ཨ་ནི་ཕེབས་ཡག་གི་དོན་དག་ག་རེ་ཡིན་པ་ཅིག་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་རྒྱལ་པོའི་བུ་དེ་ད་འཇིགས་པ་དང་དངངས་པ་དང་། འོ་དེ་འདྲ་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འདྲ་གསུངས་པ་རེད། ཁ་སང་འདི་དེའི་ལན་ལ་ཡང་། ཨ་ནི་བདག་གི་མ་བྱམས་སེམས་ཅན་དེ་བསྙེན་བཀུར་བྱེད་པའི་དུས་སུ་སྦྱིན་པར་སྤྱོད་པའི་སྐྱེས་བུའི་གཏམ་གླེང་བ་ན་བདག་གི་སྐྱེ་བོ་རྣམས་ནི་ཨ་ནི་སྲོག་ལ་ནོར་བུ་ལྟར་གཅེས་པར་འཛིན་ཅིང་མདོ་དང་ཆེ་བརྗོད་སོགས་གང་ནའང་རྣམ་སྨིན་གྱི་ལུས་འདིའི་ཉེས་དམིགས་བལྟས་ཏེ་དོན་དུ་གཉེར་བ་ལ་སྦྱིན་པ་གཏོང་དགོས་སོ་ཞེས་མ་གསུངས་སོ་ཞེས་ཞུས་པར། མ་བྱམས་སེམས་ཅན་མ་དེས་སྨྲས་པ་ས་དེ་ལྟར་མ་ཡིན་ཏེ། ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་གཤེགས་པ་ཐམས་ཅད་ཀྱང་ཐོག་མར་སེམས་བསྐྱེད་ནས་མཐར་འབྲས་བུ་མངོན་དུ་གྱུར་པའི་བར་དུ་གཅིག་ཏུ་བརྩོན་པའི་བྱང་སངས་རྒྱས་ཀྱི་ལམ་དོན་དུ་གཉེར་ཞིང་ཚུལ་ཁྲིམས་དང་བཟོད་པ་སོགས་ཉམས་སུ་བླངས་པ་ཡིན། ལ་ལས་གཅན་གཟན་ལྟོགས་པར་རང་ལུས་སྦྱིན་པ་དང་ལ་ལས་རང་ཤ་བཅད་དེ་ཕོག་རེ་སྐྱོབ་པ་དང་རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལ་རང་གི་དབུ་སྦྱིན་པ་གཏོང་བ་དང་རྒྱལ་པོ་བྱམས་པའི་སྟོབས་ཀྱིས་གནོད་སྦྱིན་ལ་རང་གི་ཁྲག་སྦྱིན་དུ་བཅུག་པ་དང་དེ་དང་དེ་ལྟ་བུའི་རིགས་ཤིན་ཏུ་མང་བས་རེ་རེ་ནས་བརྗོད་པར་མི་ནུས་སོ། སྔོན་གྱི་དུས་སུ་སྐྱེས་བུ་དེ་འདྲ་བ་ཤིན་ཏུ་མང་བ་བྱུང་བ་ལ་དེང་གི་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱང་དེ་ལྟ་བུའི་ཐུགས་བསྐྱེད་དང་ལྡན་ནོ་ཞེས་རྒྱལ་སྲས་ཡང་ཞུས་པ་རེད། འོ་དེ་འདྲ་ཞུས་པ་ནང་བཞིན་ཨ་ནི་བདག་ནི་མགོ་ཞིག་དོན་དུ་གཉེར་ནས་ལོ་མང་པོར་སློང་ནའང་གཏོང་བ་པོ་མ་རྙེད་ལ་གལ་ཏེ་བསད་ནས་མགོ་བོ་བླངས་ན་ནི་སྡིག་པ་ཤིན་ཏུ་ཆེ་ཞིང་དོན་མེད་དུ་གཞན་ལ་གནོད་པ་བྱེད་པའི་མ་རབས་ཀྱི་སྤྱོད་པའང་མངོན་པར་འགྱུར་བས་དེས་ན་བྱང་ཆུབ་སེམས་དཔའ་ཁྱེད་ཁོ་ན་ ཨ་ནི་འཕགས་པའི་ལམ་ཉམས་སུ་བླངས་ཤིང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ། སེམས་ཅན་ཀུན་ལ་ཕན་པའི་བྱམས་པའི་ཐུགས་ཀྱིས་ཁྱབ་པའི་ཕན་བདེ་མཐའ་ཡས་པ་སྒྲུབ་པར་མཛད་ལ། རང་གི་ལུས་འདི་ཆུ་ཡི་ལྦུ་བ་ལྟར་སྙིང་པོ་མེད་པ་དང་། ཤིང་རུས་སྡོང་པོ་ལྟར་དམན་པར་གཟིགས་པ་ཞིག་ན། ཉིད་ཀྱིས་ཇི་ལྟར་ཐུགས་བསྐྱེད་པའི་དམ་བཅའ་ལས་མི་འདའ་བར་བདག་གི་རེ་བ་དེ་བསྐང་དུ་གསོལ་ཞེས་ད་ག་ད་མི་མང་གིས་ད་སྦྱིན་པ་བཏང་ཡོང་དུས་རྒྱུད་ལ་སོགས་པ་དེ་ཡི་མང་པོ་ཞིག་དྲངས་ནས་ནི་ཁོ་རང་ལ་ཡང་སྒོ་ཞིག་དགོས་ཀྱི་ཡོད། འོ་འདི་ད་ཚད་ཁ་ཕྱིན་ནས་སུ་གཅིག་གིས་སྤྲད་མཁན་གང་མི་འདུག་ད་གཞན་དག་གིས་མི་སྲོག་བཅད་ནས་སྒོ་བླངས་པ་ཡིན་ན་ནི་སྡིག་པ་ཆེན་པོ་རེད། ཨ་ནི་དོན་མེད་ཞར་ཡང་ཨ་ནི་གནོད་པ་ཕྱིན་པ་མ་རབས་ཀྱི་སྤྱོད་པ་འདྲ་པོ་ཅིག་ཆགས་འགྲོ་གི། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་ད་ཁྱེད་ཁོ་ན་གང་ལྟར་འཕགས་པའི་ལམ་ཉམས་སུ་བླང་ཡ་ཨ་ནི་སངས་རྒྱས་གོ་འཕང་དོན་དུ་གཉེར་མཁན་ཨ་ནི་སེམས་ཅན་ལ་བྱམས་པ་དང་བརྩེ་བ་ལ་སོགས་པ་དེ་འདྲ་གི་ཨ་ནི་ཞབས་འདེགས་མཛད་མཁན་དེ་འདྲ་ཡིན་པ་ཡིན་ད། ཨ་ནི་ལྷག་པར་དུ་ཁྱེད་རང་གི་ལུས་འདི་ད་ཆུ་ཡི་ཆུ་བུར་ནང་བཞིན་སྙིང་པོ་མེད་པ་ཨ་ནི་ཤིང་གི་སྡོང་པོ་ནང་བཞིན་གྱི་དམན་པ་དེ་འདྲ་གཟིགས་ཡོད། དེ་འདྲ་ཡིན་དུས་ད་ཁྱེད་རང་གིས་དེ་ལྟ་བུའི་ཐུགས་བསྐྱེད་པ་ཡིན་ཙང་ཨ་ནི་ཁྱེད་རང་གི་ཐུགས་ཀྱི་དམ་བཅའ་ལས་ད་གང་ལྟར་མ་འདའ་བའི་ཨ་ནི་ངའི་རེ་བ་དེ་བསྐང་རོགས་བྱེད་ཟེར་གང་ལྟར་མགོན་པོ་ཀླུ་སྒྲུབ་དབུ་དེ་གནང་རོགས་བྱེད་ཟེར་ཡོད་རེད་པ། འོ་དེ་འདྲ་ཞུས་པ་རེད། དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཁྱེད་རང་གིས་བཤད་པ་ད་ག་རང་རེད་ཟེར། ང་ཨ་ནི་སངས་རྒྱས་འཕགས་པའི་ད་ལྟ་འབྲས་བུ་དོན་དུ་གཉེར་ཞིང་ལྷག་པར་དུ་སངས་རྒྱས་ཀྱི་ད་ལྟ་སྦྱིན་པ་བཏང་ཡ་ལ་ཨ་ནི་རྗེས་སུ་སློབ་མཁན་གྱི་གང་ཟག་ཅིག་ཡིན། དེ་འདྲ་ཡིན་དུས་ད་ངའི་ལུས་འདི་ཆ་བཞག་པ་ཡིན་ན་བྲག་ཆ་དང་ཆུ་བུར་ནང་བཞིན་གང་ལྟར་སྙིང་པོ་མེད་པ་རེད། དེ་ནང་བཞིན་གྱི་ད་སྐྱེ་གནས་བཞི། དེ་ནང་བཞིན་འགྲོ་བ་རིགས་དྲུག་གི་གནས་ལ་ཡང་ཨ་ནི་རྒྱུན་ཆད་མེད་པར་གང་ལྟར་འཁོར་བ་ནང་ལ་ཡང་འཁོར་བྱས། འོ་དེ་འདྲས་བྱས་ནས་གང་ལྟར་དུས་ཚོད་རིང་པོ་ཞིག་ནས་ཨ་ནི་ངས་དེ་འདྲས་ད་སྦྱིན་པ་བཏང་སོགས་པ་དེ་འདྲས་ཀྱི་ཨ་ནི་དམ་བཅའ་བྱས་ཟིན་པ་ཡིན། དེ་འདྲས་ཡིན་དུས་ཁྱེད་རང་གིས་ད་འདོད་པའི་དངོས་པོ་ད་གར་མགོན་པོ་ཀླུ་སྒྲུབ་དབུ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་ལས་མེ་ཏོག་རེད་འདི་ག་ད་དོག་མ་རེད། ཡིན་པ་ཡིན་ད་རྒྱལ་པོ་ཁྱེད་རང་དོན་གཅིག་ཨ་ནི་ཡག་པོ་ཡོད་མ་རེད། གལ་སྲིད་ཨ་ནི་ང་ད་ག་ཟེར་རེད་ཚེ་ལས་འདས་ཀྱི་གྲོངས་པ་ཡིན་ན་ཁྱེད་རང་གི་ཨ་ནི་པ་ཕ་ཡང་ཤི་གི་རེད་ད། དེ་འདྲ་ཡིན་དུས། འོ་དེ་འདྲ་ཡིན་དུས་ད་ང་ཤི་བ་ལ་ཁྱད་མི་འདུག་ཡིན་ནའི་ཁྱེད་རང་གི་པ་ཕ་ཨ་ནི་སྲོག་སྐྱབས་ཡ་ལ་ཡ་ཨ་ནི་ཁྱེད་རང་བསམ་བཏང་དགོས་རེད་གསུངས་པས་དེ་འདྲ་ཞུས་པ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རང་གི་སྲོག་བཅད་ཀྱི་ཐབས་ད་ཕྱོགས་བཞི་མཚམས་བརྒྱད་ལ་ཨ་ནི་གཟིགས་པའི་སྐབས་ལ་སྔོན་མ་གི་ད་ང་ཚོ་རྩྭ་མཆོག་སྐམ་པོ་ཅིག་རྙེད་པ་རེད། དེ་ཨ་ནི་མགོན་པོ་ཀླུ་སྒྲུབ་རང་གི་མགོའི་ཨ་ནི་རལ་གྲི་རྣོན་པོ་ཅིག་གིས་བཅད་པ་ནང་བཞིན་རྩྭ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་རང་གི་དབུ་དེ་མགོན་པོ་ཀླུ་སྒྲུབ་རང་གི་དབུ་བཅད་ནས་ཨ་ནི་དབུ་དེ་ཆད་བྱས་རྒྱལ་པོས་སྐབས་དེ་དུས་ད་མི་རྒྱལ་པོ་ལ་ཕར་སྤྲད་སྐབས་ལ་འདིར་རྒྱལ་པོས་དེ་ག་ཚོད་མགོན་པོ་ཀླུ་སྒྲུབ་དབུ་ཆད་པ་མཐོང་ཡིན་པས་ཙང་རྦད་དེ་ཞེ་ཐག་ཆོད་ནས་ཨ་ནི་བྲོས་ཕྱིན་པ་རེད། དེ་འདྲ་ཡིན་དུས་བྲོས་ཕྱིན་པ་ཡིན་ཙང་ཨ་ནི། ད་ཅིའི་གོང་ལ་རྒྱལ་པོའི་ཕོ་བྲང་གི་སྒོ་སྲུང་ལ་ད་གཙུག་ལག་ཁང་སྒོ་སྲུང་ལ་སོགས་པ་དེ་ཚོ་ཞུས་པ་ནང་བཞིན་བྱས་ཨ་ནི་རྒྱལ་པོས་དོན་དེ། འོ་གནས་ཚུལ་དེ་ཐོས་པ་དང་ཧ་ཅང་གི་ཨ་ནི་རྒྱལ་པོ་དེ་ག་སོ་རེད། དེ་གནས་ཚུལ་དེ་ད་རྒྱལ་པོ་ལ་ཡང་གསན་པ་རྒྱལ་པོ་ལ་ཞུས་པ་ཡིན་ད་རྒྱལ་པོས་དོན་དེ་གོ་བ་དང་རྒྱལ་པོས་རྦད་དེ་ཐུགས་སྐྱོ་བྱས་གྲོངས་པ་རེད། ད་དེ་དེ་རེད། མགོན་པོ་ཀླུ་སྒྲུབ་དབུ་བླངས་ནས་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་སྟངས་དེ་དང་ཨ་ནི་ཡབ་རྒྱལ་པོ་གྲོངས་སྟངས་སྐོར་དེ་རེད། ད་དེ་ནས་ལྔ་པ་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་གཙུག་ལག་ཁང་བཞེངས་ཡ་དང་ཨ་ནི་རི་གསེར་དུ་བསྒྱུར་ཡ་གི་མཛད་པ་བསྟན་པས། འོ་དེའི་སྐོར་དེ་རེད། ད་སྐབས་དེ་དུས་རྒྱལ་ཁབ་དེའི་ལྷོ་ནུབ་ཀྱི་མཚམས་དེ་ལ་ཡང་ང་ཚོ་ལེ་དབར་བྱས་པ་ཡིན་ན་ལེ་དབར་300་ཙམ་ཅིག་གི་གཡས་གཡོན་ལ་ཡང་ཨ་ནི་རི་ནག་པོ་ཟེར་གྱི་ཡོད་རེད། རི་དེ་སྤྱི་ཡོངས་ཀྱི་ང་ཚོ་མཐོ་ཚད་མཐོ་པོ། ཨ་ནི་གཟི་བརྗིད་ཆེན་པོ། ཨ་ནི་རི་ཁོ་རང་གཅིག་པུ་ལ་ཡང་རྦད་དེ་ཧ་ཅང་གི་མཐོ་པོ་དེ་འདྲ་འགྲེང་བསྡད་པ་ཅིག་རེད། རི་དེ་ལ་ཡང་འགྲོ་ཡ་ལ་ཡང་གཅིག་ཏུ་ཧ་ཅང་གི་རི་དེ་ཚོའི་འཕྲང་དེ་ཚོ་དོག་པོ། ཨ་ནི་རི་དེ་ལ་ཡང་ཨ་ནི། ག་རེ་ཟེར་རེད། ཅིག་འབུར་འབུར་རྡོག་རྡོག་དེ་འདྲ་ང་ཚོ་ཅིག་ལག་པ་འཇུ་ས་དང་རྐང་པ་འཇུ་ས་སོགས་པ་དེ་འདྲས་ཅང་མེད་པ། གང་ལྟར་རི་འདི་ང་ཚོ་ཕ་བོང་བྲག་རྡོག་རྡོག་གཅིག་འདྲ་པོ་ཅིག་ལས་གྲུབ་ཡོད་པ་དེ་འདྲས་རི་ཅིག་རེད། དེ་ཡིན་དུས་བྱས་ཙང་སྐབས་དེ་དུས་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་སྐུ་དུས་ལ་ཡོད་པའི་རྒྱལ་པོ་བདེ་སྤྱོད་བཟང་པོས་ཨ་ནི་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་ཀྱི་ཆེད་དུ་རི་འདི་ཚུར་བརྐོས་ནས་གཙུག་ལག་ཁང་ད་རི་དེར་ཕར་ང་ཚོ་སྐུ་དང་ཨ་ནི་ལྷ་ཁང་སོགས་དེ་འདྲས་ད་རྟེན་དང་བརྟེན་པ་བྱས་པ་བརྐོས་ཤིང་གཙུག་ལག་ཁང་བྱས། འོ་དེ་འདྲས་ཀྱི་འཆར་གཞི་རབ་རིབ། རི་དེའི་ཉེ་འཁོར་ལ་ད་ལྟ་ལེ་དབར་བཅུ་གྲངས་ཅིག་གི་མཚམས་ནས་ད་ལྟ་ལམ་ཁ་ཕར་བཟོས་བྱས་ཨ་ནི་རིའི་མར་གཤམ་དེ་ལ་སླེབས་པའི་སྐབས་ལ་རིའི་མདུན་དེ་རྦད་དེ་གྱེན་ལ་ཡར་བཀག་བླངས་པ་ནང་བཞིན་བརྗོད་པ་ཡིན་ཙང་འོ་ད་དེ་འདྲས་ཀྱི། འོ་དེ་ཚོ་ལས་ད་ལྷ་ཁང་དང་ཨ་ནི་སྐུ་ལ་སོགས་པ་དེ་འདྲས་བརྐོས་ནས་རྡོ་ལྷག་མ་དེ་ཚོ་ས་གཞན་དག་ལ་ཕར་བསྐྱལ་བ་རེད། ས་བརྐོས་པའི་ས་རྡོ་གཞན་དག་དེ་ཚོ། ཨ་ནི་གཙུག་ལག་ཁང་དེའི་གཡས་གཡོན་ད་ཁོ་ར་ཁོར་ཡུག་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་ཨ་ནི་རྒྱ་ཆེན་པོ་ཡངས་ཤིང་བྱ་འདབ་དང་ལྡན་པ་དེ་འདྲས་བསྐོར་ཡ། ཨ་ནི་སྟེགས་བུ་ལ་ཆ་བཞག་པ་ནས་རིམ་པ་མང་པོ་ཡང་བརྩེགས་བྱས་དེ་འདྲས་བཞེངས་ཡ། དེ་ལ་ཡང་ད་ལྷ་ཁང་དེ་ལ་ཆ་བཞག་པ་ནས་ཐོག་བརྩེགས་རིམ་པ་ལྔ་ཙམ་ཡོད་པ། ཨ་ནི་ཐོག་བརྩེགས་རེ་རེ་ལ་ཆ་བཞག་པ་ནས་ཁང་པ་ཆེན་པོ་དེ་འདྲས་བཞི་བཞི་བཞི་ཡོད་པ། ཨ་ནི་མཆོད་ཁང་སོ་སོའི་ནང་ལོགས་ལ་ང་ཚོ་གསེར་ཟངས་ལས་གྲུབ་པའི་ཨ་ནི་ད་ལྟ་སངས་རྒྱས་ཀྱི་སྐུ་གཟུགས། སྐུ་ཚད་ཆ་བཞག་པ་ནས་སངས་རྒྱས་རང་གི་སྐུ་གཟུགས་ཀྱི་ཚད་དང་མཉམ་པ་དེ་འདྲས་ད་བཟོ་རྩལ་ཆ་བཞག་པ་ནས་བཟོ་རྩལ་ཕུལ་དུ་བྱུང་བ་ཤ་སྟག་བཞེངས་པ་རེད། འོ་ད་དེ་དག་དེ་ཚོ་སྐུ་དང་ད་དེ་ཚོ་རེ་རེ་ཆ་བཞག་པ་ཡིན་ནའི་རིན་པོ་ཆེ་གསེར་གྱི་ཨ་ནི་རྒྱན་ཆ་ལ་སོགས་པ་དེ་ཚོ་ཕུལ་དུ་བྱུང་བའི་རྒྱན་ཆ་ཕུལ་ཡ། ཨ་ནི་རི་དེའི་རྩེ་མོ་ནས་མར་ཐུར་ལ་མར་བལྟས་པ་ཡིན་ན། ཨ་ནི་རི་དེའི་གཤམ་ལ་ཡང་ང་ཚོ་དྭངས་ཤིང་གཙང་བའི་ཨ་ནི་ཆུའི་རྒྱུན་བབས་པ་བྱས་བྱས་ཧ་ཅང་གི་སྙིང་རྗེ་པོ་ཡོད་པ། ཨ་ནི་ག་ཚོད་རེད། ཐེག་པ་རིམ་པ་ནང་བཞིན་བྱས་ནས་གང་ལྟར་ཕྱོགས་བཞི་མཚམས་བརྒྱད་ལ་སོགས་པ་དེ་ཚོར་ཆུ་དེ་ཚོ་སྐོར་ར་བརྒྱབ་ནས་ཆུ་རྒྱུག་མཁན། ཨ་ནི་གཙུག་ལག་ཁང་གི་ཕྱི་རོལ་དེ་ཚོ་ལ་ཡང་སྒོ་དང་སྒེའུ་ཁུང་མང་པོ་ཡོད་པ་བྱས། དེ་འདྲའི་གི་ཐོག་ནས་གང་ལྟར་ཕྱོགས་བཞི་མཚམས་བརྒྱད་ནས་གང་ལྟར་འོད་ཟེར་གྱི་འོད་སྣང་འཕྲོས་བསྡད་ཡག་འོ་དེ་འདྲའི་གཙུག་ལག་ཁང་བཞེངས་པ་རེད། སྐབས་དེ་དུས་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོས་ཐོག་མར་ཨ་ནི་གཙུག་ལག་ཁང་བཞེངས་པའི་སྐབས་ལ་ཨ་ནི་གནས་སྐབས་ག་ད་དུས་ཚོད་ག་ལ་གང་འཚམ་ཕྱིན་པའི་སྐབས་ལ་ད་མི་གཙུག་ལག་ཁང་དེ་རྡོ་ལ་བརྐོས་རྗེས་དུས་ཚོད་རིང་པོ་འགོར། རྒྱ་ཁྱོན་དང་ཨ་ནི་བཟོ་བཀོད་ཕུན་སུམ་ཚོགས་པ་ཡིན་པས་ད་ལྟ་རྒྱུ་ནོར་དང་མི་གཉིས་ཀ་ལ་གང་ལྟར་ཕལ་ཆེར་སྟོངས་ལ་ཉེ་རེད་ཟེར་གི། འགྲོ་སོང་རྫོགས་ཡ་དང་བཟོ་པ་ལ་སོགས་པ་རྫོགས་ཡ་ལ་སོགས་པ་དེ་འདྲ་གི་ཉེན་ཁའི་གནས་ཚུལ་བྱུང་བ་རེད། དེ་འདྲ་ཡིན་དུས་ད་གང་ལྟར་གཙུག་ལག་ཁང་དེ་བཞེངས་ཡག་གི་ལས་ཀ་ཕྱེད་ཀ་ཙམ་ཅིག་མ་གཏོགས་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཕྱེད་ཀ་ཙམ་སླེབས་པའི་སྐབས་ལ་ད་རྦད་དེ་ཡིད་ཐང་རུ་ཆད་ནས་ཨ་ནི་དེ་འདྲ་གི་འུ་ཐུག་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ད་ཁྱེད་རང་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ག་གི་སླད་དུ་སེམས་ཁྲལ་བྱེད་ཀྱི་ཡོད་ཟེར་བྱས་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་རྒྱལ་པོས་དེ་འདྲའི་གོང་དུ་ཞུས་པའི་གནས་ཚུལ་དེ་གས་ཞུས་པ་རེད། སྤྱི་ཡོངས་ད་ལྟ་རྒྱལ་པོ་རང་གིས་ངས་ཡང་ནས་ཡང་དུ་ད་སེམས་རླབས་པོ་ཆེ་སྐྱེས་བྱས་གང་ལྟར་བསོད་ནམས་ཀྱི་ཞིང་མཆོག་ཨ་ནི་གཙུག་ལག་ཁང་དེ་འདྲ་ཅིག་བསྐྲུན་བྱས་ད་ཡུན་རིང་པོའི་བར་དུ་ཨ་ནི་གང་ལྟར་གནས་པ་ཅིག་བྱེད་དགོས་བསམ་སོང་། ཨ་ནི་གཙུག་ལག་ཁང་དེ་ཡུན་རིང་པོ་ད་ང་ཚོ་ཇི་སྲིད་ཨ་ནི་རྒྱལ་བ་བྱམས་པ་མགོན་པོའི་ད་འཇིག་རྟེན་འདི་སྒང་ལ་མ་ཕེབས་བར་དུ་གཙུག་ལག་ཁང་དེ་གནས་པ་དེ་འདྲ་ཅིག་བཞེངས་ཡག་གི་འདོད་པ་ཡོད། ཡིན་པ་ཡིན་ན་ད་དགེ་བའི་ལས་དེ་གཙུག་ལག་ཁང་དེ་བཞེངས་ཡག་མཐར་མ་ཕྱིན་པ་ལ་ཨ་ནི་ནོར་ལོངས་སྤྱོད་ལ་སོགས་པ་རྫོགས་ཡག་འོ་དེ་འདྲ་གི་གནས་ཚུལ་བྱུང་རྗེས་གང་ལྟར་དོན་དེ་ཨ་ནི་གང་ལྟར་ད་ཡོངས་རྫོགས་པ་བཞེངས་མ་གྲུབ་པ་ཡིན་པས་ད་དེའི་བསམ་བློ་འཁོར་བའི་སྐབས་ལ་དཔེ་དེ་སེམས་ནང་ལ་མ་དགའ་བ་དང་ཨ་ནི་ག་ཚོད་རེད་ནམ་མ་ལངས་བར་དུ་གང་ལྟར་གཉིད་མ་ཉལ་བ་དེ་འདྲའི་བསམ་བློ་འཁོར་བསྡད་ཡ་དང་གང་ལྟར་ཉིན་མོའི་ཟས་དང་མཚན་མོ་གཉིད་ལ་སོགས་པ་དེ་འདྲའི་གི་བདེ་བ་མི་འདུག་ཟེར་གང་ལྟར་གནས་ཚུལ་འདི་ཞུས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྐབས་དེ་དུས་ཁྱེད་རང་དེ་འདྲའི་གི་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་ཕུལ་དུ་བྱུང་བའི་ང་ཚོ་བསོད་ནམས་དང་མཆོག་ཏུ་གྱུར་པའི་དགེ་བའི་ལས་ཀྱི་འབྲས་བུ་དེ་ཨ་ནི་ཟད་ཡ་གང་ཡོད་མ་རེད། ལྷག་པར་དུ་ཁྱེད་རང་གིས་ཨ་ནི་ཐུགས་བསྐྱེད་རླབས་པོ་ཆེ་དང་ལྡན་པ་ཡིན་པ་ཡིན་ཙང་ཨ་ནི་སོ་སོའི་ཡིད་ལ་ད་རིང་ནས་བརྣག་པའི་དོན་དག་དེ་ཚོ་ཨ་ནི་སྒྲུབ་མི་ནུས་པ་ག་གེ་ཡོད་མ་རེད། ཡིན་པ་ཡིན་ཙང་ཨ་ནི་དེ་རིང་ཁྱེད་རང་རྒྱལ་པོ་ཁྱེད་རང་རྒྱལ་པོའི་ཕོ་བྲང་ལ་ཕར་ཕྱིན་བྱས་སྐྱིད་པོ་བྱས་ཨ་ནི་ངལ་གསོ་རྒྱབ་བྱས་སྡོད། ཨ་ནི་སང་དང་གཅིག་གནངས་དང་གཉིས་ཀྱི་ཞོགས་པ་དེ་ལ་ཡང་ཨ་ནི་རི་དེ་ལ་ཡང་ཁྱེད་རང་གིས་ཨ་ནི་སྐོར་ར་རྒྱག་ག་སྐོར་གཡེང་བྱེད་ག་ཕྱིན་ནས་ཨ་ནི་ཚུར་ཤོག་ཨ་ནི་ང་ཚོས་མཉམ་དུ་གཙུག་ལག་ཁང་དེ་ག་འདྲས་ཞིག་བཞེངས་དགོས་འདུག་ཨ་ནི་ང་ཚོ་མཉམ་དུ་གྲོས་བསྡུར་བྱས་ནས་བཀའ་མོལ་ཞུ་ཆོག་གི་རེད་ཞུས་པ་རེད། དེ་ནས་བྱས་པ་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱིས་བཀའ་གནང་ནང་བཞིན་བྱས་བྱས་རྒྱལ་པོས་བཀའ་དང་དུ་བླངས་བྱས་ཨ་ནི་རྒྱལ་པོའི་ཕོ་བྲང་ཕར་ཕྱིན་ངལ་གསོ་བརྒྱབ། ཨ་ནི་གནངས་ཉིན་ཀ་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ནི་ལབ་པ་ནང་བཞིན་བྱས་ནས་གང་ལྟར་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེའི་བར་དུ་ག་གནང་བ་རེད་ཟེར་ན་ད་རྫས་དང་སྨན་གྱི་ཨ་ནི་ཐིགས་པ་འོ་དེ་འདྲས་རྡོའི་སྟེང་ལ་ཕར་བྱུགས་པ་ཡིན་ཙང་ཨ་ནི་སྐབས་དེ་དུས་རྡོ་དེ་ཚང་མ་ལ་ཨ་ནི་གསེར་ལ་ཕར་གྱུར་རེད། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་གསེར་འགྱུར་རྩི་ཡོད་པ་ཡིན་ཙང་། འོ་དེ་འདྲས་བྱས་ནས་གནངས་ཉིན་ཀ་ཨ་ནི་རྒྱལ་པོས་ད་ལྟ་གཙུག་ལག་ཁང་བཞེངས་སའི་རི་དེ་སྐོར་ར་བརྒྱབ་ནས་ཚུར་ཡོང་པའི་སྐབས་ལ་ཨ་ནི་རིའི་གསེབ་ཀྱི་བྲག་ལ་སོགས་པ་དེ་ཚོ་ཚང་མ་ལ་ཨ་ནི་གསེར་ཆགས་པ་དེ་འདྲས་མཐོང་བ་ཡིན་པ་ཡིན་ཙང་སེམས་གཏིང་ནས་ཧ་ཅང་གི་ཨ་ནི་དགའ་པོ་བྱུང་བྱས་མགོན་པོ་ཀླུ་སྒྲུབ་ཀྱི་ད་དྲུང་ལ་ཕར་བཅར་ནས་ཨ་ནི་དེ་རིང་ང་རི་སྐོར་ལ་ཕྱིན་པ་ཡིན། ཕྱིན་ནས་ཨ་ནི་རིའི་ནགས་གསེབ་ལ་ཡོད་པའི་ང་ཚོ་བྲག་གི་ཕུང་པོ་ལ་སོགས་པ་ཚང་མ་ལ་ཨ་ནི་ཚང་མ་གསེར་ཆགས་བསྡད་ཤག་འོ་ད་དེ་ཚོ་ག་རེ་ཅིག་ལྷ་དང་འདྲེ་ལ་སོགས་པ་དེ་ཚོས་བསླུས་པ་ཡིན་ན་ག་རེ་ཡིན་ན་གང་ལྟར་ཤེས་མ་སོང་། གསེར་ཆགས་པ་དེ། འོ་དེ་འདྲ་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་ཨ་ནི་འདྲེས་བསླུས་པ་དེ་འདྲ་མ་རེད། གསེར་དེ་ཚོ་ཨ་ནི་རྒྱལ་པོ་ཁྱེད་རང་གི་དད་པའི་སྟོབས་ལས་བྱུང་བ་ཡིན་པ་ཡིན་ཙང་ཨ་ནི་གང་ལྟར་དུས་ལ་མ་འགྱངས་པ་ཨ་ནི་དུས་ཚོད་ཏག་ཏག་ལ་ཁྱེད་རང་དགོས་ཡ་ལ་དེ་ཚོ་ལ་བྱུང་བ་རེད། དེ་འདྲ་ཡིན་དུས་མཆོག་ཏུ་དགེ་བའི་ལས་དེ་ཨ་ནི་ང་ཚོ་གཙུག་ལག་ཁང་བཞེངས་ཡ་དེ་ད་ལྟ་མུ་མཐུད་ནས་བཞེངས་ན་ཡག་པོ་ཡོད་རེད་ཟེར་འདི་ལ་འདི་གནང་རེད། དེ་ནས་བྱས་པ་ཅིག་ཨ་ནི་གཙུག་ལག་ཁང་དེ་བཞེངས་བྱས་གང་ལྟར་གཙུག་ལག་ཁང་དེ་ཡོངས་སུ་རྫོགས་པ་ཨ་ནི་བཞེངས་གྲུབ་བྱས་ཨ་ནི་ད་དུང་ཡང་གསེར་ད་ལྟ་བྲག་ལ་སོགས་པ་དང་གསེར་བསྒྱུར་བ་ཡིན་ཙང་ཨ་ནི་ད་དུང་ནོར་མ་རྫོགས་པ་བྱས་ལྷག་ཡོད་རེད། དེ་འདྲའི་གཙུག་ལག་ཁང་ཐོག་བརྩེགས་ལྔ་ཡོད་པའི་གཙུག་ལག་ཁང་དེའི་ནང་ལོགས་ལ་ད་གསེར་ལས་གྲུབ་པའི་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ཆེན་པོ་བཞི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 ་བཞེངས་ཡ། དེ་ཚོའི་ནང་ལོགས་ལ་ད་དུང་ལུས་པའི་གང་ཚོ་ནོར་ད་ནོར་ལོངས་སྤྱོད་ལ་དང་གསེར་ལ་སོགས་པ་ལྷག་མ་དེ་ཚོ་ཨ་ནི་རྒྱལ་པོའི་བང་མཛོད་ནང་ལ་ཡང་ཨ་ནི་བཅུག་བྱས་བཞག་པ་རེད། གནས་དེ་ལ་ཨ་ནི་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་དགེ་འདུན་སྟོང་ཕྲག་གཅིག་འདུས་བྱས་ཨ་ནི་ཕྱག་དང་ཁ་འདོན་བྱེད་མཁན་ལ་སོགས་པ་དེ་འདྲའི་གི་བསྙེན་བཀུར་ཞུ་བ་ལ་སོགས་པ་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱིས་ཨ་ནི། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་གསུངས་པའི་ད་ལུང་གི་ཆོས་དང་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔས་གསུངས་པའི་བསྟན་བཅོས་དེ་ནང་བཞིན་གྱི་སྡེ་ཚན་སོ་སོ་ལ་ཕྱེ་བྱས་ཨ་ནི་ང་ཚོ་ད་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོ་རེད་བ། དེ་ཚོ་ཨ་ནི་གཙུག་ལག་ཁང་དེའི་ནང་ལོགས་ལ་ཡང་ཨ་ནི་བཞུགས་སུ་གསོལ་བ་རེད། ད་དེ་ནས་ཐོག་བརྩེགས་དང་གཅིག་ལྔ་ཙམ་ཡོད་པའི་ནང་ནས་ཐོག་བརྩེགས་གོང་མ་དེ་ལ་ཡང་མཐོ་ཤོས་དེ་ལ་སངས་རྒྱས་ཀྱི་སྐུ་ཨ་ནི་གསུང་རབ་ལ་སོགས་པ་ཤ་སྟག་ཕར་བཞག་གནང་ཡ། ཨ་ནི་ཐོག་བརྩེགས་འོག་མ་དེ་ཚོའི་ནང་ལོགས་ལ་ཨ་ནི་ཐོག་བརྩེགས་དཔེར་ན་ལྔ་པ་དེ་ལ་དཔེར་ན་དགེ་བསྙེན་ཞལ་ཏ་བ་དེ་ཚོ་བཞག་ཡ། ཨ་ནི་བར་གྱི་ཐོག་བརྩེགས་གསུམ་པོ་དེ་ཚོ་ལ་ཨ་ནི་རབ་ཏུ་བྱུང་བའི་དགེ་འདུན་དེ་ཚོ་བཞུགས་སའི་གནས་ཁང་ལ་སོགས་པ་དེ་འདྲ་བྱས་པ་རེད། འོ་དེ་ཡིན་སོང་ཞེས་ད་ག་ད་མདོར་བསྡུས་པ་ཡིན་ན་གོང་ལ་ཞུས་པའི་ ཨ་ནི་ད་ལྟ་ཐང་སན་བླ་མའི་ལམ་ཡིག་རྒྱས་པ། དེའི་ནང་ལོགས་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསལ་བ་དེ་ལ་ད་གང་ལྟར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྐུ་ཚེ་སྨད་ཀྱི་རྣམ་པར་ཐར་པ་གསལ་པོ་ཅིག་གསུངས་ཡོད་རེད། ད་གང་ལྟར་རགས་པ་རགས་པ་ཕྱེ་བ་ཡིན་ན་དེའི་ནང་ལ་ཡང་དོན་ཚན་བརྒྱད་བསྡུས་བསྡད་པ་བཟོ་ཅིག་རེད། དོན་ཚན་བརྒྱད་ཀྱི་ནང་ནས་དོན་ཚན་དང་པོ་དེ་མགོན་པོ་ཀླུ་སྒྲུབ་སྐུ་ཚེ་སྨད་ལ་ཨ་ནི་ས་ཆ་ག་པར་བཞུགས་པའི་ཨ་ནི་གནས་ཀོ་ས་ལའི་ཡུལ་གྱི་ཁྱད་པར་དང་གཅིག་གཉིས་པ་དེ་ཡུལ་དེའི་རྒྱལ་པོ་རྒྱལ་པོ་བདེ་སྤྱོད་བཟང་པོས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་བསྙེན་བཀུར་ག་འདྲ་ཞུས་པའི་དོན་དག་དང་གཉིས། ཨ་ནི་གསུམ་པ་དེ་ལ་སློབ་དཔོན་ཨཱརྱ་དེ་བ་ཨ་ནི་སིངྒ་ལ་ནས་ཚུར་ཕེབས་རྗེས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མར་གྱུར་པའི་གནས་ཚུལ་སྐོར་དེ་དང་གསུམ། བཞི་པ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསོ་བ་རིག་པའི་གནས་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་སྨན་གྱི་སྦྱོར་བ་ལ་སོགས་པ་དེ་ཚོས་ཨ་ནི་མགོན་པོ་ཀླུ་སྒྲུབ་རང་དང་མགོན་པོ་ཀླུ་སྒྲུབ་དང་སྐུ་ཚེ་མཉམ་པའི་རྒྱལ་པོའི་ཨ་ནི་ཚུར་སྐུ་ཚེ་བསྲིང་ཡག་དང་བཞི། ལྔ་པ་དེ་ལ་ཨ་ནི་ད་ལྟ་རྒྱལ་པོའི་བུ་ཆུང་བ་ཐ་ཆུང་གིས་ཨ་ནི་ཨ་མས་ད་ལྟ་བསྐུལ་བ་ནང་བཞིན་བྱས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ལ་ཕྱིན་བྱས་ཨ་ནི་དབུ་སློང་བྱས་མགོན་པོ་ཀླུ་སྒྲུབ་སྐུ་མྱ་ངན་ལས་འདས་པ་དང་། ཨ་ནི་ཡབ་དོན་མཛད་སྐུ་གཤེགས་པའི་ལོ་རྒྱུས་དེ་དང་ལྔ། ཨ་ནི་དྲུག་པ་དེ་ལ་ཨ་ནི་རྒྱལ་ཁབ་དེའི་ལྷོ་ནུབ་ཀྱི་ད་ལྟ་རི་ནག་པོ་ཟེར་ཡ་དེ་ཨ་ནི་རྒྱལ་པོས་སྦྱིན་བདག་བྱས་ནས་གཙུག་ལག་ཁང་བཞེངས་ཡ། ཨ་ནི་དེ་ལ་དེའི་ཕྱག་རོགས་དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་གསེར་འགྱུར་གྱི་རྩི་བཞེངས་ནས་ཨ་ནི་ད་གཙུག་ལག་ཁང་བཞེངས་ཡ་དེ་དང་དྲུག་དོན་ཚན་བདུན་པ་དེ་ད་ལྟ་དཔེར་ན་གོང་ཞུས་པ་ནང་བཞིན་རེད། བདུན་པ་དེ་ད་གསེར་འགྱུར་གྱི་རྩི་ལ་བརྟེན་ནས་ཐ་མ་རྒྱལ་པོའི་ཨ་ནི་མཆོད་རྟེན་གྱི་རེ་བ་བསྐང་ཡ། དེ་ནས་བརྒྱད་པ་དེ་ལ་བྲག་གི་ད་ངོས་ལ་བརྐོས་པའི་ད་ལྟ་གཙུག་ལག་ཁང་ཐོག་བརྩེགས་ལྔ་ཡོད་པའི་ནང་ནས་ཐོག་བརྩེགས་ལྔ་པ་དེ་རྟེན་དང་བརྟེན་པར་བཅས་པ་ད་ཡོངས་སུ་རྫོགས་པར་གྲུབ་ཅེས་གང་ལྟར་དཀོན་མཆོག་གསུམ་གྱི་མཆོད་རྒྱུན་དེ་འདྲ་གི་རྟེན་བཙུགས་ཡ་ལ་སོགས་པ་འོ་ད་དེ་གས་ཀྱི་དོན་ཚན་ཁག་བརྒྱད་དེ་ད་ལྟ་གོང་ལ་ཞུས་པ་དེའི་ནང་ལ་གསལ་བའི་ནང་དོན་འདྲ་བོ་དེ་རེད། ད་དེ་ནས་བཅའ་བ་དེ་ལྔ་པ་དེ་རེད་བ། ང་ཚོ་ད་རྒྱ་ནག་གི་ཡིག་ཆ་ཁག་ལྔ་པ་མཐའ་མ་དེའི་ནང་ལ་གསལ་བའི་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་རེད། ད་ཡིག་ཆ་ལྔ་པ་དེ་ད་ལྟ་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་ཟེར་དེ་རེད། ད་དེ་ཡང་ང་ཚོ་རྒྱའི་སྡེ་སྣོད་བཙུན་པ་ཡིད་བཞིན་གྱིས་མཛད་པའི་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་ཟེར་གྱི་ཕྱག་དེབ་དེ་རེད། དེ་འདྲ་ཡིན་དུས་ད་ཐང་གི་བཙུན་པ་དེའི་དེབ་དེ་སྤྱི་ཡོངས་ང་ཚོ་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་དེ་བོད་ཀྱི་དཔེ་མཛོད་ཁང་ནས་2010ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་119ནས་མར་གསལ་ཤག་ད་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་རྣམ་ཐར་ག་རེ་གསལ་ཡོད་ཟེར་ལབ་པ་ཡིན་ན། སྤྱི་ཡོངས་རྒྱ་གར་དང་དེ་ཚོ་ཡ་ད་གཟུངས་སྔགས་དར་སྟངས་སྐོར་ཅིག་བཤད་ཡོད་རེད། འོ་ད་དེའི་སྐོར་དེ་འདི་ནས་མར་ཀློག་ཟིན་པ་ཞིག་འགྲིག་ས་རེད། སངས་རྒྱས་མྱ་ངན་ལས་འདས་རྗེས་སེམས་དཔའ་ཆེན་པོ་འཕགས་པ་ཀླུ་སྒྲུབ་ཨཱརྱ་ནཱ་གཱརྫུ་ན་གྱིས་སྔགས་ཉམས་ལེན་གྱི་མན་ངག་རྣམས་རྒྱུན་འཛིན་བྱས། འཕགས་པ་ཀླུ་སྒྲུབ་ཀྱི་སློབ་མའི་གྲས་སུ་སྐྱེས་སྟོབས་ཀྱི་དཔལ་འབར་ཞིང་སྦྱངས་སྟོབས་ཀྱི་ཡོན་ཏན་ཆེ་བ། གཞུང་ལུགས་ཀུན་ལ་ནང་བྱན་ཆུད་པའི་སློབ་མ་ཞིག་ཡོད་པ། མཚན་ལ་ནནྡ་ཞེས་བྱ། ཨ་ནི་ནནྡ་ཡིས་རྒྱ་གར་ནུབ་ཕྱོགས་སུ་ལོ་ངོ་12རིང་གཟུངས་སྔགས་ཉམས་ལེན་བྱས་པས་རྒྱུད་ཀྱི་རྟོགས་པ་ཆེས་ཆེར་འཕེལ་ཞིང་། གསོལ་ཚིགས་སྐབས་སུ་ཟས་རིགས་ནམ་མཁའ་ནས་བབས་པ་སོགས་ཀྱི་དངོས་གྲུབ་དུ་མ་ཐོབ། མུ་མཐུད་དུ་ཉམས་ལེན་གནང་བས་དུས་ཡུན་རིང་པོ་མ་འགོར་བར་ཨ་ནི་འདོད་འཇོའི་བུམ་བཟང་གྲུབ། བུམ་པའི་ནང་དུ་ཆོས་ཀྱི་གླེགས་བམ་སོགས་ཅི་བསམ་དུ་བབས། འོན་ཀྱང་གཟུངས་སྔགས་འདོན་མཚམས་བཞག་ཚེ་ཨ་ནི་བུམ་པ་དེ་ཉིད་རང་བཞིན་གྱིས་ཡལ་འགྲོ་བས་ནམ་ཞིག་རང་ཉིད་ཀྱིས་ཟློ་བཞིན་པའི་གཟུངས་སྔགས་ཀྱི་རྒྱུན་ཀྱང་འདི་ལྟར་ཆད་པར་དོགས་ས། དེ་བས་ཁོང་གི་གཟུངས་སྔགས་རྣམས་ཕྱོགས་གཅིག་ཏུ་བསྒྲིགས་པས་བསྡོམས་པས་ཤོ་ལོ་ཀ་12000ལོངས་ཙམ་དུ་ཡོད་པ་ས་གཟུངས་སྔགས་འདི་ཡིན། ཨ་ནི་གཟུངས་སྔགས་འདི་དག་ལ་བརྟེན་ནས་སྔགས་ཉམས་ལེན་གྱི་སྡེ་གསར་པ་ཞིག་བཙུགས། ད་སྔགས་ཡོང་བྱེད་ཀྱི་སྔགས་རྒྱ་གར་འཕགས་པའི་ཡུལ་ལ་གསང་སྔགས་ཀྱི་ཆོས་སྡེ་གསར་པ་བཙུགས་པ། ཨ་ནི་གཟུངས་སྔགས་ཤོ་ལོ་ཀ་རེ་རེ་ལ་ཡིག་འབྲུ་རེ་རེ་ཡིད་གཟབ་ཀྱིས་བཀོད་ཞིབ་བསྡུར་གནང་། གཟུངས་སྔགས་འདི་དག་གི་སྦྱོར་ཀློག་བྱ་ཚུལ་དང་། ཡིག་འབྲུ་སོགས་མཚུངས་ནའང་དོན་ནི་ཆེས་མི་མཚུངས་ཤིང་སྔགས་ཀྱི་མཐུ་ནུས་ཀྱང་མི་འདྲ། གཟུངས་སྔགས་འདི་དག་ནི་ནུས་མཐུ་སོགས་ཞལ་བརྒྱུད་སྙན་བརྒྱུད་གང་ཡང་བྱེད་མི་རུང་། སྔགས་ཀྱི་རྟོགས་པ་མཐོན་པོར་སླེབས་པའི་ཉམས་ལེན་པ་རྣམས་ཀྱིས་གཟུངས་སྔགས་འདི་དག་གི་མཐུ་ནུས་རང་བཞིན་གྱིས་རྟོགས་པར་གྱུར་ཞེས། ད་ག་ད་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་རྣམ་ཐར་དེ་རེད། ད་མགོན་པོ་ཀླུ་སྒྲུབ་དང་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ། ཨ་ནི་སློབ་མ་ནནྡ་ཟེར་གི་ད་དེ་ང་ཚོ་ཡོངས་གྲགས་ཀྱི་ད་ཉེ་བའི་སྲས་གསུམ་ལ་སོགས་པ་དེ་ཚོའི་མཚན་ནང་ལ་ཡོད་མ་རེད། ནནྡ་ཟེར་ཡ་དེ་ཨ་ནི་རྒྱ་གར་གྱི་ནུབ་ཕྱོགས་ལ་ད་ལོ་ངོ་12རིང་ག་ཨ་ནི་གཟུངས་སྔགས་ཉམས་ལེན་བྱས་ནས་དེའི་མར་རྒྱུན་སྤེལ་སྟངས་དང་འོ་ད་དེ་ཚོ་ཞིག་ལ་བཀོད་སྟངས་དང་དེའི་སྐོར་དེ་རེད། ད་གཙོ་བོ་སློབ་མའི་མཛད་རྗེས་རབ་དེ་རེད། དེ་ནི་སློབ་མ་དེ་སུས་གསོ་སྐྱོང་བྱས་པ་ལབ་ན་མགོན་པོ་ཀླུ་སྒྲུབ་ཀྱིས་གསོ་སྐྱོང་གནང་བ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་དང་ཨ་ནི་གསང་སྔགས་ཀྱི་བསྟན་པ་དར་འཕེལ་བྱུང་སྟངས་དང་འབྲེལ་བ་ཡོད་པའི་གནས་ཚུལ་རབ་མདོར་བསྡུས་ཅིག་རྒྱ་ནག་གི་ད་ལྟ་རྒྱ་གར་ཡུལ་དུ་བྱོན་ཐང་གི་བཙུན་པའི་ནང་ལ་གསལ་བའི་ལོ་རྒྱུས་དེ་རེད། འོ་ལགས་སོ། ད་འདི་ཡན་ཆད་འདི་ང་ཚོ་སྡེ་ཚན་གཉིས་པ་དེ་རྒྱ་ནག་གི་ཡིག་ཆའི་ནང་ལོགས་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཁག་ལྔའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་མིན་དེ་གས་ངོ་སྤྲོད་ཞུས་ཟིན་པ། ད་འདི་ཡན་ཆད་དེ་གྲུབ་པ་རེད། ཨ་ནི་སང་ཉིན་ནས་མར་ཡང་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་ང་ཚོ་རྒྱལ་རབས་དང་ཆོས་འབྱུང་དང་ཡིག་ཆའི་ནང་ལོགས་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་རེད། ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་སྡེ་ཚན་དེ་ཞུས་ཟིན་པ་རེད། ད་ང་ཚོ་བོད་པའི་ཡིག་ཆའི་ནང་ལ་ག་རེ་གསལ་བ་དེ་སང་ཉིན་ནས་མར་ངོ་སྤྲོད་ཞུ་ཡ་ཡིན། ཐུགས་ཁུར་དེ་བསམ་བཞག་ཡིན། ཐུགས་རྗེ་ཆེ།